ད་རེས་དེའི་ཚོགས་འདུ་དེ་ད་ལྟ་རྒྱལ་སྤྱིའི་གི་བོད་རིགས་ན་གཞོན་ཚོགས་འདུ་ཆགས་ཚོགས་ཆེན་ཆགས་བསྡད་ཡོད་རེད། དེའི་ནང་ལ་རྒྱལ་ཁབ་16ནས་ད་ལྟ་བོད་པ་གཞོན་སྐྱེས་ཨ་ནི་100མ་ཟིན་ཅིག་འདུ་འཛོམས་གནང་གི་ཡོད་རེད་ཅེས་ཞུ་ཡ། འདི་ད་རིང་ཉི་མ་གསུམ་གྱི་ཚོགས་འདུ་ཆགས་བསྡད་ཡོད་རེད། ཨ་ནི་ཚོགས་འདུ་དེའི་ནང་ལ་གཏམ་བཤད་གནང་ཡ་གི་ད་ལྟ་མཁས་པ་དང་རོགས་མི་སྣ་གལ་ཆེ་བ། ཨ་ནི་གཙོ་བོ་ད་ལྟ་ཞུ་གཏུག་དང་འབྲེལ་བའི་ལས་འགུལ་གྱི་གནས་སྟངས་དང་འབྲེལ་བའི་བཀའ་སློབ་གནང་མཁན་མི་གྲངས་ད་10ལྷག་ཅིག་ནང་མཉམ་ཞུགས་གནང་གི་ཡོད་རེད་ཞེས་ཞུ་འདོད་བྱུང་། ཨ་ནི་ཚོགས་འདུ་གི་དམིགས་ཡུལ་གཙོ་བོ་དེ་ད་ལྟ་ད་འདི་རེད། ད་ལྟ་ད་ལན་བཀའ་ཤག་སྐབས་16པའི་གི་ཐོག་ནས་ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ད་རྒྱལ་ཁབ་ཡོངས་ལ་བོད་པའི་གི་ཞུ་གཏུག་གི་ལས་རིམ་དེ་ཤུགས་ཆེན་པོ་སྤེལ་དགོས་པའི་གནས་སྟངས་ཤིག་གསུངས་ཡོད་དུས་ཙམ་པ་ལ། ད་རིང་གི་ཚོགས་འདུ་དེའི་ནང་ལོགས་ལ་རྩ་བའི་ད་ལྟ་དང་བླངས་ཞུ་གཏུག་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན་ཞེས་བྱས་དང་བླངས་གནང་གི་ཡིན་གསུངས་བྱས་ནས་ད་ག་ལ་གང་འཚམ་ཆགས་བསྡད་ཀྱི་ཡོད་རེད་རྒྱལ་སྤྱིའི་ནང་། འདིའི་ནང་ནས་ད་གལ་ཆེ་ད་མི་ཉམས་མྱོང་ཡོད་པ་དང་ཡང་ཅིག་བྱེད་ཐུབ་ཡ་ཡོད་པའི་གི་ནུས་པ་དེ་ཚོ་ག་རེ་ཡོད་པ་དེ་ཚོ་ཚུར་ཅིག་སྤུངས་པའི་ཐོག་ནས་ཨ་ནི་བོད་དོན་ཞུ་གཏུག་དེ་རྒྱལ་སྤྱིའི་ནང་ལ་ཁྱབ་ཚད་ཆེན་པོ་ཞིག་ད་སྤེལ་ཐུབ་ཡས་ཀྱི་ད་ལྟ་སྡིངས་ཆ་ཞིག་ཆགས་བསྡད་ཡོད་རེད་ཞུ་བས་བྱུང་།